དེ་ག་ལ་ད་ངས་བཤད་རྒྱུ་ཡིན་ལ། ད་ཞི་ལི་ཟིག་གི་མི་ཚེ་གི་བརྒྱུད་རིམ་ཁྲོད་གི་ཁུར་གི་ལོ་རྒྱུས་དེ་མགོ་རྔ་མ་རེད་ད་ཕལ་ཆེར། དེ་མོ་ཟིག་རེད། དེ་གི་དང་ད། ཁུར་གི་ཡིན་ན། སྐྱེ་ས་དེ་འབྲོག་ཕྱོགས་གི་ཁྱིམ་ཚང་ཟིག་ནས་སྐྱེས་ནས། ད་ཕ་མ་ར་དེ་ཚོ་འཛོམས་པོ་ཡིན་ནས། སྲིད་ཉེ་སྲང་དེ་ཚོ་འཛོམས་པོ་ཡིན་ནས། ཧ་ཡོག་བོ་སྐོར་དེ་ཚོ་མཐུག་པོ་ཡིན་ནས། འོ་ཡ་ད་གི་ཡང་ཅིག་རྒྱུ་འབྱོར་བ་ཚོ་ར་ཅུང་ཙམ་ཧྲ་ནས་ཆ་རྐྱེན་ཚོ་ཡོད་ནས། འོ་ད་དེ་མོ་ཁྱིམ་ཚང་ཕྱོགས་གང་གི་ཆ་ནས་ཡིན་ན་འཛོམས་མི་འདུག་ནས་དེ་མོ་ཟིག་ནས་ཁོ་སྐྱེས་ཡོད་ཟེར་གོ་གི། དེ་མ་གཏོགས་པོ་ཅང་ཁྱིམ་ཚང་དེ་བ་གི་ཅིག་རེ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 ་གི་ལོ་རྒྱུས། ཁུར་གི་ཁྱིམ་ཚང་ལོ་རྒྱུས་ཧོན་གི་དེ་མོ་ཟིག་བཤད་མེད་གི། དེ་མ་བཤད་ཟིག་དེ་ཡོད་གི། དེ་གི་དང་ན། ད་ཁོ་ལོ་ཟིག་ག་ཚོ་ད་གསར་ཡིན་དུས་ད་ཚོ་ད་ལོ་20་དེ་ཁོ་ཚོ་ཡིན་ཚ་བོ་གི་བ་ཕལ་ཆེར་ད་ལོ་20་བ་ལས་ཡོད་ནི་ན་མེད་ནི་ན། འོ་ད་སྐབས་དེ་མོ་ཟིག་ག་ད་ཁོང་གིས་ད་གི་ཁོ་རྒྱུས་ཟིག་ག་ངང་བ་ཟིག་ག་ད་ངེས་བཏགས་གི། ད་དང་མ་ཨ་ཚོ་ངེས་བཏགས་ཟིག་ཞི་ལི་ཆོག་རྟ་ངེས་འདོགས་པ་དེ་ད་ཅི་དང་སང་ར་འདོགས་པ་ས་ཡོད་ན་ཐང་ར་ད། དེ་མོ་ངེས་བཏགས་གི་རྒྱུས་ངང་བ་ཟིག་ཡོད་ནོ་ད་ད་བོར་སོང་ཡིན། གསེར་གྱི་དེ་མོ་ངང་བ་ཟིག་ཡོད་ནོ་བོར་སོང་། བོར་སོང་ད་ཁོ་ད་བཙལ་གི་སོང་བ་ཟིག་ཁོ་ད་བཙལ་གི་སོང་ད་ཁོང་གི་དྲེལ་རྒན་ཟིག་ཡོད་ནི་རེད། ཁོང་གི་དྲེལ་རྒན་ད་ད་ལ་ལོ་ར་དེ་མོ་རྩྭ་སྐྱིལ་ལ་ཞོན་ནས་སོང་ད་དྲེལ་འདི་ཨ་གི་ཞོན་ན་ཙི་གེ་ངན་ནི་རེད། ད་ཆ་རྒྱུ་ཆ་རྒྱུ་ཡོད་ནི་མ་རེད། ཨ་ཟོ་ཅིག་ས་ཞིང་ལམ་ཅན་ན་རྨིག་ཆུང་གི་དྲེལ་འདྲ་འདྲ་ཟིག་ནོ་དེ་ཁུར་གི་རང་ཆ་རྒྱུ་ཡོད་ནི་མ་རེད། སོག་རྩྭ་སྐྱིལ་ཡིན་ན་དེ་མཆོད་ད་གང་ཟིག་ནས་རང་གི་ད་གི་རྟ་དེ་རྙེད་བཏང་ནི་འདྲ་འདྲ་དེ་མོ་ཡིན་ན་དང་ཤ་ར་རྒྱབ་བཏང་ན་དེ་ཡོད་ཐོན་འཇོག་ནི་དེ་མོ་ཟིག་ཡིན་ཟིག་དང་མ་ཡིན་ན་ལྕགས་ར་ཅང་གི་དེ་མོ་དེ་མེད་ཁ། དེ་གི་ན་དྲེལ་ས་ཐིག་ནས་ཉི་མ་ཆ་རེ་གི་ཡོད་ཐོན་འཇོག་ནི་དེ་མོ་ཅིག་དྲེལ་རྒན་དེ་མོ་ཟིག་ཡོད་ནི་རེད། དྲེལ་རྒན་དེ་ཞོན་ནས་ད་ཁོ་རྟ་ངང་བ་བོ་ད་བཙལ་གི་སོང་ཟིག་ད་ཁོ་མི་ཚེ་གི་བརྒྱུད་རིམ་གི་ལོ་རྒྱུས་གི་ཆེས་ཐོག་མར་གི་མགོ་ད་ད་ཁོ་རྟ་ངང་བ་བོ་ད་རྟ་ངང་བ་བོ་ད་ད་བཙལ་གི་སོང་། ད་ཁོ་མྱི་འདི་གི་མྱི་ཚེ་རིང་མོ་དེ་གི་ལོ་རྒྱུས་དེ་མགོ་བརྩམས་གི་ལོ་ཡིན་ནོ་ཁོ་ད་དེ་ནས་བཤད་གོ། དེ་གི་ད་རྟ་དེ་བཙལ་གི་སོང་ཟིག་དབྱར་ཁ་ད་དྲུག་པ་བདུན་པ་ནང་བར་དེ་མོ་ཟིག་ཡིན་ནི་དེ་མོ་ཟིག་ད་དྲེལ་ཞོན་ནས་ད་ཁོ་རྗེས་དེ་འགྲོ་གི་འགྲོ་གི་སོང་། ད་རྗེས་དེ་ལ་ལོ་འགྲོ་གི་གསེར་གྱི་ཡིན་ནི་ལ་ལོ་གཅིག་ག་འགྲོ་གི་གཅིག་གི་བཙལ་སོང་། ད་ཡིན་ནི་ད་གསེར་གྱི་འདི་ལ་ལོ་ནང་ཡོང་ན་གསེར་ཁུ་ད་ཡི་ཤ་ར་རྒྱབ་འཇོག་ནི་ཡང་ཅིག་རྟ་ཁྱེར་རེ་རིག་ན་དེར་ད་དེར་དུག་ཡིག་ཡིག་ཡིག་ཁོང་ཚོ་སྡེ་བ་ནས་ལ་ཧན་ཆི་ན་སྡེ་བ་བཟོ་སྡེ་བ་དེའི་ནང་བཙལ་བ་སོང་ཟིག་ད་ནི་སྡེ་བ་དེའི་ནང་རིག་ནང་དེ་སོང་དྲེལ་གི་དྲེལ་གི་དྲེལ་གི་ཁྱེད་ར་དེ་ཧ་ན་སྡེ་བ་བཟོ་ནོ་དེའི་ནང་ཟིག་ག་བུད་སོང་ཟིག་དེ་གི་ཡི་གེ་ཡི་གེ་བཙལ་ཡི་ད་སྡེ་བ་གཉིས་བརྒལ་ལི་ད་ལི་ཁུར་གི་ད་ད་གི་ཁུར་གི་རྟ་ད་དེ་གི་ད་རྩར་ཆོག་གི་ཆོག་གི་ཆོག་གི་སོང་། ད་ཡི་གེ་གི་རིག་འོག་གི་ད་རྟ་སྤུར་ཐག་ཅན་ཡིན་ནོ་ད་ཅིག་གི་རྒྱབ་ན་འོག་གི་ད་དེ་ཧ་ན་འོ་ད་ཟིག་གི་ཟིག་གི་ཧ་ར་བ་སོང་། ད་ནི་ད་ཧ་ར་སོང་དེ་གི་ར་ད་རྒད་པོ་ཟིག་ག་ཁོ་ཐུག་གི་དེ་གི་ར་ད་རྒད་པོ་ཟིག་གི་ད་འོག་གི་ས་བོ་རིག་ཡོད་གི། ད་འདིར་སྐྱེ་བའི་ཐད་ཀྱི་བུད་སོང་། ད་ཁྱོད་འདི་ནས་ཧ་ར་སོང་ར་ད་ཧ་ར་ག་ནས་རི་ཟིག་ལྟ་ནས་ཀ་བ་སང་གི་འདབ་ཀ་རི་སྐྱེ་བུད་སོང་། ད་ཀ་བ་སང་ཁྲི་ར་ད་ཤི་ཡོད། ད་ཕལ་ཆེར་ན་འཇའ་དྲུག་ཐང་ཟེར་གོ་ནོ་དེ་མོ་ནག་གཞུང་ན་ཐང་ཆེ་པོ་དེ་མོ་ཟིག་ཡོད་ཟིག་དེ་ད་ཟོག་སྡོམ་རྟ་སྡོམ་ད་ཆི་ཟིག་ན་འཁོར་ས་ད་ཆུ་ཡོད་ནི་རྩྭ་ཡོད་ནི་དེ་མོ་ད་ན་མེ་ཏོག་གི་ཁ་འཕྲོད་དོ་ནི་ཁུར་གི་དེ་མོ་ཡོག་པ་ཟིག་རྩྭ་སྐྱེ་ས་མེ་ཏོག་སྐྱེ་ས་ཟིག་ནི་ད་མྱིང་ང་ན་འཇའ་དྲུག་ཐང་ཟིག་དེ་མོ་བཏགས་ཡོད་ནི་དེ་མོ་ཟིག་ཡིན་ཟིག་དེ་གི་ད་ན་འཇའ་དྲུག་ཐང་བཟུང་ན་ཕལ་ཆེར་ཡོད་རྒྱུ་རེད། ད་ཁྱོད་ག་རེ་གི་སོང་ར་ཅིག་ཁྲིད་ར་ཟིག་དེ་གི་ད་ད་ཡ་ཟིག་ད་ཁུར་གི་དེར་གི་བ་ཟིག་ད་ཁྱིམ་ཚང་དེ་བ་གི་ཆི་ཡིན་མི་ཤེས་ཅིག་རྩྭ་སྲུང་ཟིག་དང་མ་དེ་གི་ཡོད་ནི་རེད། ད་དགུན་ས་གི་ཐོག་ཏུ་སྲུང་ནོ་ནི་རེད། དེ་རྩྭ་བཀག་ཡོད་ནི་མ་རེད། རྩྭ་སྲུང་དེ་ཁུར་གི་རྩྭ་སྐྱིད་གི་ནང་དེ་བ་བའི་ད་ཐང་ཆོག་ཟིག་ཡིན་ནི། ད་དེ་བ་ད་ཕལ་ཆེར་རང་ལ་ད་ཁུར་གི་འདང་རྒྱབ་ན་རྩྭ་སྲུང་ཟིག་ཡིན་གྱི་རེད། རི་ཁེར་ཁྱི་མ་ད་ད་གི་ན་འཇའ་དྲུག་ཐང་ཟེར་གོ་ནི་དེ་ཡ་ར་བར་དུ་ན་ད་ཡོད་གི། ད་ར་ནག་དང་ང་དེ་མོ་དེ་གི་ཞོག་ནས་དེ་མོ་ད་དབྱར་ཁ་དྲུག་པ་བདུན་པ་ནང་དུ་ཡིན་ནི་དེ་མོ་ཁྱིམ་ཚང་ཟིག་དེ་འདྲ་ཁོ་དེ་བ་སང་ང་སོང་བ་ཟེར། དེ་བ་སང་ང་དྲེལ་རྒན་ཞོན་ནས་དེ་གི་སོང་བ་དེ་གི་ཡ། ར་ད་ཨ་ར་སོང་བའི་དེ་གི་ར་ད། སྒོ་ལམ་དཀར་ནག་མཚམས་དེ་ན་ད་རང་དེ་རྒད་པོ་ཟིག་གི་བོག་པ་གཉིས་འདུག་གི། རང་མར་གི་སྐྱ་ལོག་ནག་ལོ་ས་ད་སྒོ་ར་གི་སྒོ་གི་མ་ར་བར་དེ་ན་ད་དེ་གི་བོག་པ་གཉིས་འདུག་གི། ཁ་ར་ད་རྒད་པོ་དེ་ཡར་སྐོར་རི་ཁྱིམ་ཟིག་ག་ཅིག་བུད་དང་ད་མདོ་དཀྱིལ་དེ་མོ་ཟིག་དང་ད་ར་ད་ཁྱིམ་ནས་ཞི་མོ་གཉིས་མ་ར་སྒོ་བུད་ཁྱེར་འོང་གི། དེ་གི་ད་དང་མ་བཟོ་ཡིན་ན་ད། ད་འགྲུལ་བ་ཧ་རི་ན་ཡོང་གོ་དུས་ཁྱིམ་ཚང་ཨེབ་ཆེན་ཟིག་ཡིན་ན་ད། དེ་གི་ད་རང་ན་བརྒྱུད་གི་ཁེབས་དེ་རང་ད་ས་ར་ས་རི་བརྒྱུད་གི་ཡོང་ནི་དེ་མོ་ཟིག་ཡིན་ནི་རེད། དེང་སང་འདྲ་འདྲ་ད་དེ་མོ་ཡིན་ནི། ད་དེང་སང་ར་ཁྱེད་ལྟ་གོ་ས་ཟིག་ལྟ་གི་ཡོད་རྒྱུ་རེད། ད་ཕ་ཁྱི་འཁྲི་ཆུག་ཆུག་ཤོད་ནི་ཁྱི་མ་འཛུགས་འཇོག་གི་པས། ད་དེ་གི་དང་ན་ཁྱེད་ལྟ་རྒྱུ་རེད་ཅང་ཆེ་པོ་ཡོང་ནི་མ་རེད། དེ་གི་ད་སྔ་ན་བརྒྱུད་གི་ཡོང་རྟ་བླངས་ངེ་དེ་གི་ཁྱོད་ད་ད་བ་གི་ཁུར་གི་དེ་མོ་ཟིག་ཡིན་ནི་རེད། བ་གི་བརྒྱུད་ཡོང་རྟ་དེ་མ་བླངས་རི་ད་ཚོ་བ་གི་དེ་ཅིག་དེ་ཅིག་བཤད་ནི་རེད། བ་གི་རྟ་ད་ཡིན་ན་མིན་ན་བརྒྱུད་སོང་ཐོག་དགོ་ནི། རང་གི་ཐོག་འདོགས་དགོ་ནི། དེ་བརྒྱུད་གི་དེ་གི་རྟ་དེ་བླངས་ཁྱེར་འོང་ཧར་བ་འདོགས་རྒྱུ་དེ་མོ་དེ་ད་རྟ་ར་མ་བླངས་ད་ཟིན་ན་བ་གི་དེ་ཅིག་ཙི་གེ་ཙི་གེ་ཅིག་ཁྱིམ་ཚང་འགྲུལ་བ་མ་རག་གི། ད་དེ་བས་རྟ་ར་མ་བླངས་ད་ཟེར་གྱི་ད་དེ་མོ་ཟིག་ཡིན་ནི་རེད། འོ་ལེ་ད་མགྲོན་པོ་ཡོང་ན་སྙིང་ཐུང་གང་གི་བསུ་བ་ཡིས། ལྕགས་ཡིག་གང་གི་སྒོ་འཇོག་ཡིས་ཅང་གོ་ཡོད་ལ་ད་དེ་མོ་ཡིན་ནི་རེད། དེ་གི་དེ་ད་སྔ་ན་ད་ཁྱེར་ཏེ་ཧ་ར་རྒྱུག་གོ་རྒྱུ་དེ་མོ་ཟིག་ཡིན་ནི་རེད། དེ་གི་ད་ཞི་མོ་གཉིས་མར་སྐོར་རེ་རྒྱུག་གི་ད་ཁོ་སྔ་ན་ས་ར་ཐོན་ཐལ་ཟེར། དེ་གི་ད་ན་ད་ཁོ་སྐབས་དེ་རེད་ད་བྲེལ་རྒན་ཞུ་ནས་དགའ་ངན་ཟིག་ད་ལི་དེ་གི་ཡོད། ད་གོ་ཧེ་ཟིག་ཨ་ཅིག་སོ་མ་ཟིག་གོ་ནས་དེ་གི་ཡོད། དེའི་སྐབས་སུ་གོ་ཧེ་ཆུ་མཐིལ་འདི་ད་ཆུ་པའི་འདིར་རྒྱག་ནི་ཟིག་ཡིན་མོ། ད་དང་མ་ང་ཚོ་ར་རྒྱག་མྱོང་བ་ཆུ་པའི་ཟིག་སྔ་སྟེང་འདིར་གི་ཐག་གི་ཆུ་པའི་ཟིག་ཡིན། ད་མཛེར་མ་སྐོར་སྐོར་གྱི་དེ་ལ་ཁ་ལྕགས་ས་ནས་ད་འཐེན་འགྱོ་གི་དེ་དང་མ་ཆ་རྐྱེན་དང་སང་ན་མོ་ཟིག་གང་ནས་ཡོད་ནི་མ་རེད། དེ་གི་ནི་དང་མ་གོ་ཧེ་ཆུ་གོ་ངོ་མ་གོ་ཁོ་ཐག་ཡིན་ནི་རེད། མཐིལ་དེ་གི་འདང་ནི་མ་རེད། སན་འགྱོ་ནི་དེ་གི་ད་སྔུན་ཟིག་གི་ཆུ་པའི་རྒྱ་ཡི་དེ་ལྕགས་རྒྱ་ཡི་འོག་གི་དེ་གི་ཡས་ཀྱི་དེ་མོ་ཟིག་ཡིན། ད་དེ་བ་གི་བྱུང་ཕལ་ཆེར་ཁོ་དེ་གི་རྒྱག་ནི་དེ་གི་རྒྱ་ཡི་བྱུང་། དེ་གི་ན་ངོ་མ་ད་འོབས་འཐོག་རྒྱུ་ཉེན་ཁ་ཡོད་ཀྱི་དེ་མོ་ཟིག་ཡང་དེ་ཡིན་རྒྱུ་ཡིན། ཆུ་པའི་དེ་རྒྱ་ཡི་བཞག་ན་བ་གི་སྤྱིར་གི་འོབས་ཆེན་ནང་དེ་ཧ་ར་རྒྱུ་འོབས་ཆེན་འདི་ཁར་གི་རྒྱུ་རྒྱུ་ཙིག་ཅིག་འབུར་འབུར་བཟུང་དེའི་བར་དེ་འདི་གི་རྐང་བ་ཧ་ར་འོབས་ཆེན་ནང་རྒྱ་ཡི་བཞག་ན་དེ་གློ་རྒྱག་བླངས་ན་དེ་ཅིག་འཐོག་འཐོག་ཟིག་ཡོད་ཀྱི་དེ་མོ་རེ་ཡོད་ནི་དེ་མོ་ཟིག་ཡིན་འདྲ་ཡིན་འདྲ། ལྷོག་གི་དེ་ཆུ་པའི་དེ་ལྐོག་ཡི་ཙི་ཙ་རི་དོ་ཀྱི་དེ་མོ་རེ་བ་གི་འོབས་ཆེན་དང་ནང་དེ་འཐོག་ཐང་ན་ད་རྟ་གི་གོང་ནས་ང་ཏོག་སེ་ཐང་མ་བཏང་ན་རྟ་འདི་ཙིག་གི་འདྲོག་ནི་རེད། ད་གི་ཡོང་མོ་ཟིག་མིན་ན་དེ་མོ་ད་ཟིག་ཡིན་ནི་འདྲ། དེ་གི་ད་ཁོའི་གོ་ཧེ་བོ་དེ་མོ་ཟིག་ཡིན་ཅིག་འོབས་ཆེན་མགོ་ཁུང་འོབས་ཆེན་མགོར་དེ་མོ་ཆག་གི་ཅིག་ནང་ཟིག་རྐང་བ་འདི་གི་བླངས་ན་ད་ནི་ང་སྟེང་གི་འདིར་གི་ཆུ་པའི་རྒྱ་ཡི་བཞག་ད་འདི་གི་འོབས་ཆེན་ལ་ག་ཡི་བཞག་ན་འདི་གི་བླངས་ན་ད་དེ་ཁ་ན་འོབས་ཆེན་དེ་ཁར་ལྡང་ཟིག་འདྲ་བཟུང་ད་འདི་གི་འཐོག་འཇོག་གི་བ་འཐོག་ད་བཏང་རྒྱུ་ཡོད་མ་རེད། འཐོག་འཇོག་རྒྱུ་དེ་མོ་ཡོད་ཡོད་ནི་རེད། དེ་གི་ད་དེ་ཉམས་འདྲ་འགྲོ་ཁས་མ་བཞག་ཟེར་གི་ཡོད་གི། ད་འོབས་ཆེན་ནང་ཨ་ར་རྐང་བ་ནི་རྒྱ་ཡི་བཞག་ད་དྲིལ་གི་ནང་ཡོང་དགོས་པའི་རྟ་རྒོད་པོ་ཡིན་ན་འོབས་དེར་རྒྱག་ཡིན་མ་རེད། འོབས་དེ་གསར་གི་འདི་གི་མི་ནི་སྤོ་ནི་མ་རེད། ད་ཐང་ཨར་རྒྱག་གི་ན་འབྲོག་ཁྱེར་རི་ག་ཡིན་ན་འོབས་ཐོག་ཁྱེར་རི་ད་གྲི་རྒྱག་སོ་ནི་རེད། དེ་ཁུ་གི་ད་ལྟར་རྒྱ་ནི་མ་རེད། ད་དྲིལ་གི་ནང་ཡོང་མ་ཚེ་གི་ཟིག་ཡིན་ནི་རེད། འབབ་གོ་རིམ་ཧྲ་གི་རྒྱག་གི་ཡོད་གི་ཅ་ལི་ཁྱེར་འགྱུར་གི་དེ་མོ་དེ་ཡིན། ད་གྲི་ཤོང་ཚག་དང་ན་ཤོང་གྲི་དེ་མོ་ཟིག་ཡིན་ནི་རེད། འོབས་སྐོར་རྒྱ་ཡོད་ཤོག་ཟེར། ད་རང་དེ་ཞི་མོ་ཉིན་ང་ན་ཐོན་ནོ། དེ་ནས་རྟ་ཧར་མགོ་དེ་ཐོན་ནས་ཞི་མོ་ཉིན་ང་ན་ཐོན། ད་ཁོ་ར་བབས་དང་རང་ག་ནས་ཡང་ཐང་ང་མ་ར་ལྡང་མ་ལྡང་གི་བར་དེ་ད་རྐང་ཡིས་ད་ཞོན་ཤོག་མིན་ས་ས་ད་གི་རྐང་བ་འོབས་ཆེན་ནང་ནས་བླངས་འདི་གི་བབས་དང་ན་ཁྲ་འོ། ད་འོབས་ཆེན་ནང་རྒྱུའི་འདི་ས་ཤ་ཚ་ས་ལེན་དགོས་ད་ཚོ། མར་སྐོར་ཡོད་གི་རྐང་བ་ས་ཐུག་མ་ཐུག་བར་དེ་ཤ་ཚ་གཅིག་ལོང་ཤ་ཚ་མ་ལོང་གི་ཟེར། འོབས་ཆེན་མགོ་ནང་ཐོག་ཐང་ད་ཟེར། ཐོག་ཐང་ན་དྲིལ་གིན་དུ་དེ་མོ་མཛད་ཙོག་ཟིག་ཡིན་ཟེར། དགའ་ངན་ཅིག་གཡོན་རྒྱུ་ཡི་དེ་མོ་དེ་ཨར་ང་ཚི་བ་དང་ཆར་ཁྱེར་ཡོད་ད། དེ་ཐོག་ལ་དྲིལ་གིན་གི་སྐད་ཁྱེར་དུ་ཁོས་རྐང་བ་གཅིག་མ་ལོན་ན་དེ་གི་ར་རང་། དེ་ཞི་མོ་ཟིག་ད་དེ་ཁར་ཚང་གི་ཞི་མོ་དུ་གོ་རྒྱུ་གི་ཡོང་ཁོ་རྟ་ད་ལེན་རྒྱུ་ཡི་གོ་ཁ་ར། བར་དེ་ཁོ་འོབས་ཆེན་ནང་ནས་རྐང་བ་མ་ལོན་ན་དྲིལ་རྒྱང་གཅིག་དང་ན་ཕྱིར་གིན་གི་རྒྱ་ཡི་ད་གི་འགྲིག་གོ་ནི་མ་རེད། ད་ད་ནི་བབ་གི་ད་རྐང་བ་ཡ་གི་ན་འོབས་ཆེན་ནང་ནས་བཞག་ཏུ་ན་ཐང་ཨར་རྒྱག་གི་པས། དྲིལ་གིན་ཅིག་ད་འགྲོགས་ནོ་དེ་ཅ་ལི་བ་ཡི་ཁྱེར་ད་ར། དེ་ཚོ་ལ་རང་ཞི་མོ་དེ་རྒྱུག་ཐུབ་སྐོར་གཅིག་ཉ་ཡི་ཁོ་སྟག་གི་དགའ་བ་ནས་ད། སྐེ་རགས་དར་སོ་བར་གི་དགའ་བ་ག་ནས་ལག་ཡིག་བཟུང་ཐུབ་སྐོར་ལག་ཡིག་གཅིག་ཉ་ཡི་དྲིལ་གིན་གི་ཁ་ཆུང་ནང་ནས་བཟུང་དང་། དེ་གི་དང་ད་ད་ཁོ་ཐང་མ་བརྒྱ་ད་ཨེབ་ཐི་ད་འོབས་ཆེན་ནང་ནས་རྐང་བ་བོ་ལོན་ནས་ཡང་འདུག་ད་ར། ལོན་མ་ལོན་ད་རང་དེ་ཞི་མོ་གཅིག་པུ་དུ་ད་རང་འོ་ག་ལི་ད་རང་འོ་ག་ལི་ད་ཁ་ལོག་གི་མ་སི་མ་ད་རྒོད་ཀྱི་ཡོང་དེ་གི་ད་ནི། ད་གི་ལྟེ་བ་སང་གི་ཞི་མོ་དག་གོ། ད་ལྟ་དག་དང་ད་རང་དེ་གར་ད་ཞི་མོ་ཧ་གི་ག་ན་ཁ་ཚར་ཀག་ཅིག་རྒྱ་ཡི་དེ་གི། དེ་ད་རང་ཁོ་རང་ངོ་ཚ་ནི་གི་ར་རང་ད་ཆི་ཟིག་འདི་ཟིག་ནི་ར་མི་ཤེས་གི། རང་ངོ་དག་གོ་ཚ་ཡི་འབར་ད་རང་། ཨར་ག་ངན་ཤེས་ར་དྲང་མོ་ཟིག་དང་དེ་དྲིལ་གིན་དེ་གི་དག་དང་དེ་གི། སོང་ད་ད་དེ་གི་དགའ་པོ་ར་ལང་མ་ར་བོག་པ་བོ་ལག་ཡེ་བཟུང་བོག་ཤེ་གུ་བཟུང་ཡ་ར་སོ་མ་ལང་མ་ར་གོམ་པ་ཆ་རེ་སྤེ་དང་བཞག་གི། འོ་གྲོགས་བཙན་པོ་ཁྱོད་ཐོན་དང་ནི། ངེད་ཁི་སི་ལང་བོད་མིའི་ཁྲོམ་གི་སྦྱིན་བདག་བཙན་པོ་ཐོན་འདུག་ཁོ་ངི་རྒྱ་རིམ་དང་པོ་ག་ར་ཨ་རོགས་ཆོ་ཡི་གེ་དོ་ཁུར་བྱེད། བཀའ་དྲིན་ཆེ་གྲོགས་བཙན་པོ། དམ་ཆོས་ཉེ་གྲངས་མང་རིགས་བཟོ་ད་ས་ར་ཤོག་གོ་ཤོག་ར་ངེད་ད་གི་ཆུ་ཆུ་ཁྱབ་བསྒྲགས་ཡེ་ལ་དོ་དེར་དགོངས། ད་ནི་ད་ལྟར། དགའ་པོ་ར་ཐོན་ལ་ཨོ་ཨ་ཤི་ལ་ཁྱོ་བ་གི་ད་ནི་འོབས་འཐོག་རྒྱུ་དང་ཨ་ལ་ཟེར་རི་དེ་མོ་བཤད་དེ་གི་ཨོ་ལི་ད་བ་གི་ཅིག་ཧེ་ཉིན་འདི་ནང་ག་ནི་བ་གི་འཐོག་དང་ཧམ་ཚོང་རང་བ་ཅིག་དེ་མོ་དེ་ད་ཁོ་ངོ་ཚ་ཡི་འབར་ད་ཁིར་གེ་ར་ལོ་20། དེ་ཞི་མོ་ནི་ཡར་དེ་མོ་ཆུང་ཆུང་ནི་ད་ཞི་མོ། ད་རང་ཧ་གི་ག་གི་ངོ་སྟི་གི་ཞག་གི་རྒོད་གི་རྒོད་ཀྱི་ཡོང་དེ་གི་ཁ་ལོག་གི་ཅལ་དེ་གི་ཧ་གི་ཁོ་སྐྱོར་ནོ་ཞི་མོ་ཅིག་ངོ་ཟིག་ཚ་ཡི་དེ་གི་ག་ན་ཁ་ཚིར་གི་རྒྱ་ཡི་དེ་གི་དེ་གི་སྙིག་དང་གི་ཅིག་སྟི་དེ་ག་ར་ད་ཧ་གི་དུ་གོ་རྒོད་ཀྱི་ཡོང་དེ་གི་ད་རང་ན་ཉན་གི་མེད། ད་ག་གི་ཁོ་ཅིག་དེ་ཞི་མོ་གི་ཚ་ཟེར་ཁོ་ཅིག་འུ་དེ་འདྲ་ཟིག་བཏབ་ནོ་ད་ཡར་བཀྱག་ད་ད་དང་ཐང་རྒྱག་གི་མ་བཞག་ད་དེ་མོ་དེ་ད་གར་གོ་གོ་གི་པའི་འགྲོ་བ་ཆ་མི་དྲི། དེ་གི་དང་གཙོ་གི་དེ་གི་ར་ད་ནི་ད་ག་ནི་དགའ་པོ་དུ་གོ་ནི་སྒོ་ལམ་དཀར་ནག་མཚམས་ད་ནི་འོག་པ་འདི་གི་རྡོ་རྟ་རྒྱ་ཡི་རྡོ་སར་ཁ་ཅན་གི་བྲལ་ཡི་རྡོ་རྟ་རྒྱ་ཡི་དེ་ཅོ་ལ་དེ་གི་འོག་པ་དེ་གི་ད་ནི་དེ་གི་ད་ཞི་མོ་ནི་གི་རང་ཞི་མོ་ནི་དེ་ཅ་ལི་ཞི་ལི་ཁྱོད་གང་གི་ཡིན་དེ་གི་ད་ཁོ་སྡེ་བ་ཅིག་ཅིག་ཅིག་གི་ཡིན་དེ་དེ་གི་བཤད་ལི་དེ་གི་དེ་གི་ད་ཁོ་རྟ་ཟིག་བོར་སོང་རྩ་གི་ཡོང་སོང་དེ་མོ་ཟིག་བཤད་ལི་དེ་གི་ར་ད། དགའ་པོ་དེ་མོ་དེ་ཁ་བརྡ་ཟིག་བཤད་ལི་དེ་གི་དེ་གི་ར། ད་རང་ཞི་མོ་ནི་གི་ད་ལྟ་ཕྱི་ལ་ལི་ད་པེ་ད་རང་། དང་མ་ཁོ་དྲིལ་གིན་གི་ཐང་རྒྱག་རྒྱུ་ཁོ་དྲི་སྐྱོར་གོ་ནོ་གི་ཞི་མོ། ད་ན་ད་རང་བོད་ཡིག་དབུ་མ་ཟིག་ད་ཡ་མཚན་ཟིག་ད་རང་ཁ་ཏོན་རྒྱ་ཡི་སྟབས་ཁྲི་ལྷ་རི་ད་རང་ད་མི་ཡིན་གི་ཟིག་ཞི་མོ་ཟིག་ནོ་མིག་མདངས་ཟིག་ནོ་རང་ཅིག་ཡ་མཚན་ཟིག་ད་ཧ་གི་ཡག་གི་ཅིག་བཤད་དྲིས་ན་འགྲོ་རྒྱ་ཡིག་དེ་གི་དེ་ལས་དགོད་ཀྱི་ཡོང་དེ་གི་ན་ད་ག་ངོ་ར་ཚ་བོ་གི་དུ་མོ་དེ། ད་ནི་ད་གི་སྟུ་མ་ཟིག་མཐོང་བའི་དེ་གི་ད་དེ་ཞི་མོ་དེ་ག་ར། ཁྱོད་རྩམ་པ་སྟེར་དུས་དེ་གི་དེ་གི་ད་རང་དགོད་ཀྱི་ཡོང་བ་གི་མི་གི་ཁྱེད་རྩམ་པ་གང་ནས་ཟ་ཐུབ་ཀྱི་སྤྱིར་ན་ཁོ་སོག་རྩྭ་རེད་པས། ད་སོག་རྩྭ་གི་འོག་གི་དེ་ནི་ཨ་གི་རྩམ་པ་བཟོ་ཟིན་ན་ཅིག་སི་དང་འགྱོ་གི་དུ་མོ་ཟིག་ནི་ར། ངོ་ཚ་ཡི་རྩམ་པ་བཟོ་ཟ་མི་ཐུབ་གི་དེ་གི་ད་རྩམ་པ་མི་ཟ་དུས་དེ་གི་སྟུ་མ་གི་གཏོང་དང་ལྕགས་ཟིག་གཏོང་དེ་གོ་ར། དེ་ནི་ད་ཞི་མོ་ཧ་གི་ད་མོ་འགྱོ་གི་ཟེར་དེ་ད་གི་དང་མ་ཁོ་དྲིས་རྒན་གོང་ནས་མ་ར་ལེན་ནོ། དེ་ད་དེ་བ་སང་སོག་ཟིག་རྩ་ཡི་ཡོང་ནི་དུ་མོ་ཟིག་ཡིན་པ། སོག་ཟིག་རྩ་ཡི་ཡོང་ནོ་མིན་གི་ད་ཅང་། དེ་བ་སང་གི་མ་རེད་ད་ཁྱི་ནི་ཁིར་ཆུ་སྡེ་བ་ཟིག་གི་ཡིན་ཚོགས་གི་དེ་གི། དེ་གི་དང་ད་ཁྱོད་འདྲ་མ་བ་གཉིས་ཀ་ད་གང་ཟིག་ཅིག་ན་ཡོད་ཚུལ་ད་ཅིག་དེ་གི་བཤད་དེ་གི་ད་ཞི་མོ་ད་དུ་བུད་ད། དེ་ད་ཁོ་མ་ཟིག་ཞིག་ཅ་ཟིག་མཐོང་དེ་གི་དོ་ར་ད་རྒད་པོ་ཁ་བརྡ་ཡི་དེ་གི་དེ་ད་ཁོ་གང་གི་ཡིན་ན་དུ་མོ་དུ་བཤད་ལི་དེ་གི་ད་ཁོ་རྒྱུས་ང་ཟིག་དུ་བོར་སོང་དུ་རྩ་གི་ཡོང་ནི་དུ་མོ་ཟིག་ཨ་རིག་ཟེར་ད་འོ་ད་དུ་རིག་ག་ཁ་ཚང་སོ་མ་འདིར་གི་བུད་ད་གསེབ་རྒྱུས་ང་ཟིག་ག་ནི་ལ་རྟ་ཁྱི་ཟིག་ཡོང་ཐ་ར་གསེབ་གི་བརྡ་ཡི་ཨ་གི་ག་ཡི་གོ་ཁ་ར། ད་རྫ་རང་འདི་ལས་ཧ་ར་བུད་ད་ར་ད་གི་ན་ན་འཇའ་དྲུག་ཐང་ཟེར་གོ་ནོ་དེ་ན་གཞུང་དེ་བུད་སོང་ད་དེ་བ་གི་བསམ་རྒྱུ་ཟིག་མེད་དུ་ན་ཡོང་ནི་རེད། བ་གི་དེ་ཧ་འཛི་གི་འགྱོ་ནི་མ་རེད། ད་དུ་ན་བ་གི་ལ་ལོ་ཡི་གེ་དུ་ཐར་སོང་དོ་ནི་རེད། ཟེར་རི་དེ་གི་དུ་འདི་ཡ་ཟིག་དང་ཅིག་ད་དང་ད་ཁོ་འགྱོ་གི་དུ་ལ་མ་ལང་། དེ་ག་ར་ད་ད་དེ་དང་མ་བཟོ་ཡིན་ན་ཉི་ལ་མ་ལང་དང་ན་ངོ་མ་དུ་དེ་བ་སང་གི་བ་གི་ཁྱེབ་དེ་ཨ་ར་ཧ་རེ་ཅིག་འཕུན་ནི་རེད། དེ་ཁྱིམ་དང་ཨེབ་ཐེ་ཟིག་ན། དེ་གི་ད་ལི་དེ་ཞི་མོ་ཀ་ནི་རྒད་པོ་གི་ཨ་ར་ཁྱི་ཏོ་བ་གི་ཧ་ར་ཀ་ན་ཧལ་ཚེ་རི་དེ་གི་དེ་གི་ད་ཁྱ་ཏོ་ཀོ་ཧོར་དོན་ཆེ་ན་དེ་གི་ཞི་མི་ཧ་ར་ད་ཁོ་ཅིག་གི་ཧ་ར་ཧ་ལི་དེ་གི་དེ་གི་དེ་གི་ད་ནི་ཁྱི་ཆི་དེ་དང་སི་ཀུ་ཆི་དེ་ཟིན་ན་གང་ལྟར་ཞི་མོ་དེ་ལོ་རབས་དུ་བཤད་དེ་ཡ་ད་གི་ཞི་མོ་དེ་གང་གི་རེ་ཟིན་ཟིན་ན་ད་གང་ལྟར་ཅིག་བཤད་ད་རེ་ཡ་ད་ངེ་ར་མ་ཤེས་ད་ར་བཤད་ད་ར་ད་དེ་གི་ཞི་མོ་གི་ད་ཁྱོད་སོང་ར་ར་ཁྱོད་དང་མ་ལྟ་གོང་ནས་ཨུ་ད་ཡི་ལེན་གོ་ནོ་ཞི་མོ་ད་ཁྱོད་ལམ་ག་ན་ཡོང་ནི་རེད། དེ་ར་ཧ་ར་ཨ་གི་ན་ན་གཞུང་ཐ་ར་ནོར་རྩ་གི་འདུག་གོ་ནི་ད་ཁྱོད་ཐུག་ནི་རེད་དེར་གི་སོང་ར་དེ་གི་ཟེར་རང་ཨར་སྒོ་ཀྱི་ཡོང་དེ་གི་དེ་གི་དེ་གི་ད་ནི་ར་ཡ་ཟེར་དང་ད་ཨ་ར་བུ་ད་དྲིར་གི་ཤོན་ད་དྲི་ཤོན་ནི་ཨ་ར་སོང་བ་ན་ཞི་མོ་མེད་གི། ད་ནི་ད་ད་ནི་ཅིག་གདོང་ཁ་ཟིག་གོ་གདོང་ཁ་དེ་གོང་ན་ཅིག་ཉག་ཟིག་སྐེར་ལམ་འདི་ན་ཟིག་གོ་ལམ་དེ་པ་ལས་ཧར་མགོ་དང་ཧར་མགོ་ནག་གཞུང་ད་རང་ཧར་མགོ་ད་ནག་གཞུང་ཆེ་པོ་ད་ན་འཇའ་དྲུག་ཐང་ཟེར་གོ་སོ་ད་ད་ཁོ་དེ་ཐོན་དང་ད། ན་འཇའ་དྲུག་ཐང་ཟེར་གོ་ད་རང་མ་ར་སྟེ་ར་ད་ངེས་ངེས་འཇའ་ཤར་ཐང་ནི་ར་དུ་མོ་ནག་གཞུང་ཟིག་ད་རང་མེ་ཏོག་སེ་རུ་དམར་རུ་ལོ་མར་དུ་སྐྱིད་དང་ནོ་ཡ་དྲུག་ཀ་ད་དྲུག་ཀ་བདུན་པ་ཟིག་ནར་དུ་དེ་གི་སྐྱིད་དང་ནོ་དུ་མཆོག་ད་དེའི་ནང་ད་ར་ད་རང་ནག་གཞུང་ད་ར་ད་ཆུ་བཞུར་དང་ནོ་ད་རང་ཟིག་ཨ་ཐུར་གི་དུ་མོ་ས་སྐྱིད་པོ་འོ་གི་ས་སྟོབས་པོ་ཆེ་འོ་ད་དེ་མོ་ཟིག་ཡིན་ཟིག་ཡ། དུ་མོ་ཟིག་ཡིན་ཟིག་ད་ཁྱེར་ཞི་མོ་དུ་ད་ཐ་ར་བུད་སོང་ད་བ་ཞི་མོ་དུ་གང་ཟིག་ན་འགྱོ་གི་ནི་ན་ད་དེ་ད་ཐ་ར་འདྲ་ཙ་གོ་ཁྱེར་ལྟར་གིན་ཙ་གོ་འདུག་ཡར་ལྟ་མར་ལྟ་ཧ་ར་སོང་དུ་ནི་ཧ་ར་དུ་ནི་ཕྱི་ར་གཅིག་དེར་ད་ཞི་མོ་ཁོ་གཞུག་ན་ད་ཡོང་གོ་གི་ཟེར། དང་མ་ཁོ་རྒྱུ་ཁ་ཟིག་ཡོང་ནོ་དེ་ཁོ་དེ་གོང་གི་ཉག་ནི་དང་དང་ཞི་མོ་དུ་དེ་ཤུག་གི་སྣག་ལོ་ཅ་ལི་བུ་ལོང་ད་ཁོ་སྐྱབས་ཉེ་རེད་པས་ཁོ་སྔ་ན་གོང་ནས་ཤོར་སོང་། དེ་འདྲ་སྒུག་གི་བསྡད་ལ་དེ་གི་རེད་ཞི་མོ་ཐོན་དང་། ཞི་མོ་ཐོན་ནི་དེ་གི་ད་ནི་ད་ཨ་ར་ད་ཡང་འབྲོག་པ་འགྱོ་ཁྱོད་ར་ནོར་ད་གི་འགྱོ་རྒྱུ་དེ་རེད་ད་འོ་དེ་དེ་ད་དུ་མོ་དུ་བཤད་ལི་དེ་གི་དེ་གི་དང་ད་དེ་ཞི་མོ་རང་ལྟ་ཕྱི་ལྷ་ལི་དེ་གི་མི་ཉན། དེ་གི་དང་ད་བ་གི་ད་ཁྱེད་ར་དེ་གི་བཀའ་དྲིན་ཆེ། ད་དེ་རིང་བ་གི་ཁྱོད་མིན་གྱི་ན་ཁོ་བ་གི་ད་བྲིས་གི་བྲིས་ལི་ཅིག་ཅི་དང་ད་བ་གི་ད་ཨ་ནི་གི་འཕོང་རྒྱག་འགྱོ་བྲིས་གི་ན་འཕོང་རྒྱག་ཨ་ཉ་རྩ་གི་འགྱོ་ཟིག་དེ་གི་ར་ད་རང་ང་ཞི་མོ་ར་བ་གི་ཅིག་རང་ང་དེ་བཤད་ཅིག་བཤད་ནི་རྩེ་ནི་རྒོད་ནི་རང་ང་དུ་མོ་ཟིག་རེད་ཟིག་གོ་དེ་གི་བཤད་ལི་ད་ཨ་ནི་གི་འཕོང་རྒྱག་ག་དང་ཟིག་དེ་གི་ར། ཨ་ཧ་ད་འཕོང་རྒྱག་མི་དགོས་གི་ད་མོ་རྐང་ཐང་བ་ལ་འགྱོ་ཅམ་པོ་བཤད་ལི་གི་ད་ཅིག་གི་ན་ར་འགྱོ་ད་ད་རང་ཚོ་ཐང་བ་གི་ཐང་ཁུག་ཆེ་གི་ཨ་ནི་གི་བྲིས་གི་ན་འཕོང་རྒྱག་ག་དང་ད་ཉན་འགྱོ་ར་ད། ད་ཁོའི་ལྟར་གི་འདྲ་མ་ར་རྒྱུ་ངན་གོ་ར་མ་ར་ད་ཟིག་ན་ཡོང་ནི་ར་ད་ཁྱོད་འདྲ་ད་ཉ་རྩ་གི་འགྱོ་སུ་ནག་གཞུང་ཐ་ར་འགྱོ་གོ་གཅིག་རེད་པས་ད་འབྲོག་ག་འགྱོ་དེ་ད་ས་སྟོང་ར་རེད། ཨ་ཉ་ཤོ་ན་དང་ཟིག་དེ་གི་ར་ད་ད་ཤི་མི་ར་ཡ་ཟིག་གི་ད་ད་ཁོ་བྲིས་གི་ན་ཤོན་དང་ད་མར་གི་འཕོང་བ་ཤོན།